བང་སོ་ཟེར་རྒྱུ་དེའི་ས་ཆ་ན་ཡོད། ད་འདི་ལྷེབ་རིའི་བང་སོ་འདི་ད་ལྟའི་སྲིད་འཛིན་སྡེ་ཁག་གི་དབང་དུ་བྱས་ན་ཉིང་ཁྲི་གྲོང་ཁྱེར་སྣང་རྫོང་སྐྱེམས་སྟོང་ཡུལ་ཤོག་གི་ཁོངས་ན་ཡོད་ནས། དེ་ནས་སྐྱེམས་སྟོང་ལུང་པའི་ནང་ན་ཡ་ར་ཅིག་འགྲོ་ས་དེ་ན་ཡོད་གི། དེ་མོ་ཟིག་རེད། སྤྱིར་བཏང་ད་འདི་དེ་སྔོན་གྱི་དབང་དུ་བྱས་ན་དེ་ནས་ད་སྐྱེམས་སྟོང་གི་ས་ཆ་འདི་དྭགས་པོ་གཏོགས་ནས་དེ་མོ་ཟིག་རེད། དྭགས་པོའི་ལུང་བ་འདིའི་ནང་ན་ད་བང་སོ་འདི་གཅིག་པུ་ཚར་ནི་མ་རེད། ཞོར་ཐང་བང་སོ་ཟེར་རྒྱུ། ད་སྟག་ལྷ་སྒམ་པོ་གི་འགྲམ་ན་ཞོར་ཐང་བང་སོ་ཟེར་རྒྱུ་ཟིག་ཡོད་གི། དེའི་ཡན་ཆོད་ན་དེ་ནས་ད་དཔལ་མདའ་བང་སོ་ཟེར་རྒྱུ་དེ་ན་ཡང་བང་སོ་ཚོགས་ཆེན་པོ་བཟོ་ནི་རེད། དེ་ནས་གཙང་རིའི་བང་སོ་ཟེར་རྒྱུ་ནི་རེད། དེ་མོ་བང་སོ་ཚོགས་སྐོར་ཟིག་ཡོད་གི། ད་དེའི་ནང་དེ་ནས་ད་ལྷེབ་རིའི་བང་སོ་འདི་རྒྱ་ཆེན་པོ་ཞིག་རེད། ད་ལྷེབ་རིའི་བང་སོ་ཟེར་རྒྱུ་འདི་ཐོགས་དོན་ཡང་ད་འདི་རྒྱབ་ལོགས་གི་རི་དེའི་མིང་ལ་ལྷེབ་རི་ཟེར་ནི་རེད། དེའི་རི་དེ་གཤམ་ན་ཡོད་པའི་རྒྱུ་མཚན་གྱིས་མྱིང་ལ་ལྷེབ་རིའི་བང་སོ་ཟེར་ཤོག་གི། ཡང་ན་འདི་ཁྱིམ་གྱི་བང་སོ་ཡང་ཟེར་ཤོག་གི། དེ་མོ་ཟིག་རེད། ད་འདི་དེ་ནས་ད་དྭགས་པོའི་ཁོག་གི་བང་སོ་ཐམས་ཅད་ཀྱི་ནང་ནས་ཆེས་རྒྱ་ཆེ་ཤོས་དང་གྲངས་མང་ཤོས་ཡིན་ནི་མ་ཚད་ཀྱི་ཅིག་ད་བོད་ཁམས་མཚོན་འགྲོ་ཁ་ན་ཡང་གྲངས་མང་ཤོས་དང་ཁེ་བེར་གྱི་ས་རྒྱ་ཆེ་ཤོས་ཅན་པོ་དེ་གྲུབ་རེད། ད་འདི་ན་དེ་ནས་ད་ལྷེབ་རིའི་བང་སོ་དེ་ལ་ལྷེབ་རིའི་བང་སོ་ཤར་མ་ཟིག་དང་ལྷེབ་རིའི་བང་སོ་ནུབ་མ་དེ་ཤར་ནུབ་གཉིས་སུ་ཕྱེ་ཡོད་གི། དེ་གཉིས་ཀ་སར་བསྡོམས་འགྲོ་ཁ་ན་ཕལ་ཆེར་བང་སོ་200་ཙམ་ཟིག་ཡོད་གི། དེ་འདྲ་མཚོན་འགྲོ་ཁ་ན་ད་བོད་ཁམས་ཡོངས་རྫོགས་ཀྱི་བང་སོ་ནི་ཡང་བང་སོའི་ཚོགས་རྒྱ་ཆེ་ཤོས་གྲངས་མང་ཤོས། དེ་ནས་དེའི་ཁེབས་ས་གི་ས་རྒྱ་འདྲ་ཡང་ཆེ་ཤོས། འོ་ད་དེ་མོ་ཟིག་རེད། དེ་མ་ཚད་ཀྱི་ཅིག་ད་ད་ལྟའི་བར་དུ་ཡང་ད་ཅིག་རྐུན་མ་ད་དེའི་སྔོག་བཤེར་བྱས་ཡོད་ནི་མ་གཏོགས་པའི་ཉེ་ཆར་གྱི་དེ་ནས་ད་གཏོར་བཤིག་ཆེན་པོ་ཐེབས་མེད་ནི་དེ་མོ་གི་བང་སོ་ཟིག་ཡང་རེད། དེ་ན་འདི་ན་བང་སོ་ད་200་ཙམ་ཟིག་ཡོད། ད་དེ་ཚོ་སི་ར་འདི་དབྱིབས་ཀྱི་ཆ་ནས་སི་ར་བསྡོམས་འཇོག་ག་ན་དེ་དབྱིབས་དྲུག་གི་ནང་འདི་ནས་དེ་མོ་ཟིག་རེད། གཅིག་དབྱིབས་གྲུ་བཞི་མ་ཟིག་ཡོད་གི། དེ་ནས་གྲུ་བཞི་སྒབ་ཆེ་ཟེར་ན་ཆོག་གྲུ་བཞི་མ་ར་འདབ་ཁ་ཆེན་པོ་ཧ་ར་འདབ་ཁ་ཇེ་ཡངས་སུ་སོང་ནས་དེ་མོ་གི་རིགས་ཟིག་ཡོད་གི། དེ་བཞིན་དུ་བང་སོ་ཟླུམ་པོ་ཟིག་ཡོད་གི། དེ་ནས་བང་སོ་འོག་གྲུ་བཞི་ཡིན་ནི་ཡར་སྟེང་རིམ་པ་གཉིས་པ་ཅན་པོ་དེ་ཟླུམ་པོ་ཡིན་ནི་དེ་མོ་ཟིག་ད། དེ་ནས་བང་སོ་ཟུར་མང་ང་ཅན་ཟིག་ད། དེ་ནས་བང་སོའི་ཕྱི་དབྱིབས་ད་འུ་ཅག་གི་མཆོད་རྟེན་དང་འདྲ་ནི་མཆོད་རྟེན་དབྱིབས་ཅན་དེ་དེ་མོ་གི་དེ་ནས་དབྱིབས་ཀྱི་ཆ་ནས་ད་རིགས་མི་འདྲ་ནི་ཟིག་དྲུག་ཙམ་ཟིག་བཀར་ཆོག་ནི་དེ་མོ་ཟིག་རེད། དེའི་ནང་ནས་མང་ཆེ་ཤོས་དེ་གྲུ་བཞི་སྒབ་ཆེ་གི་རིགས་འདི་རེད། ཟླུམ་པོ་གི་རིགས་ཉུང་གི། དེ་ནས་མཆོད་རྟེན་དབྱིབས་ཅན་གྱི་བང་སོ་འདི་ཡང་ཧ་ཅང་གི་ཉུང་ནི་དེ་མོ་ཟིག་རེད། ད་འདིའི་བང་སོ་འདི་ཚོ་མཚོན་འགྲོ་མཁན་ན་ད་འདི་རེད་ད། ད་དང་མ་འདི་ཞིག་ཞིབ་འཇུག་བྱེད་ནོ་འདི་སྤྱི་ལོ་1982་ལོ་རྒན་བསོད་ནམས་དབང་འདུས་ཀྱིས་ཐོག་མར་དེ་ནས་ཚོད་ལྟ་གི་སྔོག་འདོན་བྱས། དེའི་རྗེས་སུ་ཞིབ་འཇུག་བྱས། བང་སོ་གི་གྲངས་ཀ་བླངས། བང་སོ་རེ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 ་ལ་དེ་ནས་ཨང་རྟགས་འདྲ་བཀོད། དེ་མོ་ཡིན་འདུག་ཁྱེད་རང་ཡིས་ད་ཅིག་འདིའི་སྐོར་གྱི་དཔྱད་རྩོམ་ཡང་བྲིས། དེ་མོ་ཡིན་ནི་རེད་ཁོང་རིག་གི། དེ་ནས་ད་དེ་མ་ཚད་ཀྱི་ཅིག་ད་བང་སོ་ཨང་རྟགས་155་པ་དེ་ནས་ཁྲམ་ཤིང་ཟིག་རྙེད་འདིར་བཏང་ན་བོད་ཡིག་ཡོད་ས་གི་ཁྲམ་ཤིང་ཟིག་ཡང་རྙེད་ནི་དེ་མོ་ཟིག་རེད། དེ་ནས་འདིའི་བང་སོ་འདི་དེ་ནས་གྲངས་ཀ་མང་བོ་ཡོད་ནི་མ་ཚད་ཀྱི་ཅིག་ད་བང་སོ་འདི་ཡང་འདི་བང་སོ་མང་བོ་ཟིག་ཧ་ཅང་གི་རྒྱ་ཆེན་པོ་རེད། ད་དཔེར་ན་ཕལ་ཆེར་བཙན་པོའི་བང་སོ་དང་ཕལ་ཆེར་འགྲན་བཟོད་པ་ཟེར་ན་ཆོག་གི། དེ་དང་ཆ་ཉེ་བ་གི་བང་སོ་ཆེན་པོ་ཡང་ཡོད་གི། འདིའི་ནང་ནས་བང་སོ་རྒྱ་ཆེ་ཤོས་ངོ་མ་དེ་བང་སོ་རེ་རེ་གི་བང་སོ་གི་ཁ་རྒྱམ་ལ་དེ་ནས་ཁར་སྨི་3000་དང་མཐོ་ཚད་ལ་སྨི་11་རེ་ཡོད་ནི་དེ་མོ་ར་ཡོད་ནི་རེད། དེ་ནས་བང་སོ་འབྲིང་གྲས་ཟེར་མཚོན་འགྲོ་མཁན་ན་ཡང་ད་རྒྱ་ཁྱོན་ལ་ཁར་སྨི་800་ནས་2000་དང་མཐོ་ཚད་ལ་སྨི་5་ནས་སྨི་8་ཡོད་ནི། དེ་ནས་བང་སོ་ཆུང་གྲས་རྣམས་ལ་ཡང་དེ་ནས་རྒྱ་ཁྱོན་ལ་ཁར་སྨི་50་དང་མཐོ་ཚད་ལ་སྨི་1་དང་ཕྱེད་ཙམ་ཡོད་ནི་དེ་མོ་ཟིག་ད་བང་སོ་འདི་ཚོ་ཚང་མ་གང་ཡིན་ན་ར་རྒྱུ་འདྲ་འདྲ་ན་ས་རྡོ་ཤིང་གསུམ་གི་གྲུབ་ནི་དེ་མོ་ཟིག་རེད། དེ་ནས་ད་བང་སོ་གི་མ་ར་དེའི་དུར་བའི་ས་འདྲ་འདྲ་མ་ར་ས་གཞི་བར་སྔོག་གོ་ནི་དེའི་སྟེང་ན་ཡ་ར་བང་སོ་དེ་ནས་ས་སྟེང་ཡ་ར་བསགས་གོ་ནི། དེ་མོ་ཟིག་རེད། ད་ད་དེའི་བང་སོ་འདི་ཚོ་ཐམས་ཅད་ཁེ་རེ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 ་ཞིབ་འཇུག་བྱས་ཁྱེར་ཡོང་ན་དེ་ནས་ད་ངོ་མ་ད་དམིགས་བསལ་གྱི་རིན་ཐང་ཆེན་པོ་ཡོད་ནི་དེ་མོ་རེད། ད་ཡིན་ན་ང་འདྲ་མཚོན་འགྲོ་མཁན་ན་དེ་ནས་བང་སོ་ད་འདིའི་སྐོར་གྱི་ཤེས་བྱ་ཉུང་ཉུང་ཡིན། འདིའི་སྐོར་ར་སློབ་སྦྱོང་ཡེ་མ་མྱོང་། ཞིབ་འཇུག་ཡེ་མ་མྱོང་། ད་ཡིན་ན་འདིའི་སྐོར་དེ་དགའ་ནི་དབང་གི་དེ་ནས་ནམ་རྒྱུན་འདིའི་ལྷེབ་རིའི་བང་སོ་འདི་ན་ཡོང་དུ་ཁྱེར་ཡོང་ཡང་ལྟ་རྟོག་རེ་བྱེད་དགོས་ནི་དེ་མོ་ཡིན། ད་ད་འདི་འདྲ་མཚོན་འགྲོ་མཁན་ནི་འདིར་ད་བང་སོ་ཟླུམ་པོ་རེད། བང་སོ་ཟླུམ་པོ་ཆ་གི་ནང་ནས་ཅིག་ད་ཅིག་ཡག་ལྷག་ད་ནོ་ནང་ནས་ཡག་པ་ལྷག་གོ་ནི་ཅན་པོ་འདི་རེད། འདི་འདི་མོ་ཟིག་རེད། ཕྱོགས་ཐམས་ཅད་ད་དཔེར་ན་འདི་རེད། ཟླུམ་པོ་ཡིན་འདུག་ནི་དེ་མོ་ཟིག་ནི་རེད།